འཕགས་པ་སྤྱན་རས་གཟིགས་དབང་མཇལ་ཐུབ་ཀྱི་ཡོད་མ་རེད་ལ། རྒྱལ་སྲས་བྱམས་མགོན་མཇལ་ཐུབ་ཀྱི་ཡོད་མ་རེད། ཡིན་ན་རྗེས་འདེད་བྱས་ནས་འགྲོ་འདུག་དུས། དེ་ནི། སློབ་དཔོན་ཐོགས་མེད་ལ་དད་པ་ཆེ་རུ་ཆེ་རུ་ཁོང་རང་གི་སྐུ་མཆེད་ཆེ་བ་རེད་བ། ཤ་ཉེ་ཆེ་བ་རེད། ཤ་ཉེ་ཆེ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ཉི་མ་རྟག་པར་གྱི་རྩོད་རྒྱག་རྩོད་རྒྱག་རྩོད་རྒྱག་ག་ཚོད་ཕམ་པ་བྱེད་དགོས་ན་ཁོ་ནི་བྱེད་མཁས་མཁས་བྱེད་མཁས་མཁས་རེད། ད་མི་འདྲ་བ་ཅིག་ཡིན་པ་དེ་ཧ་དེ་གོ་ནས་དེ་ནི་ཁོང་ལ་དད་པ་བྱས་ནས་དེ་རྗེས་འཇུག་བྱས་ནས་ད་ག་རེ་བྱེད་ཀྱི་འདུག་རྟག་པར་ཉམས་ལེན་ཞིག་ཉུལ་མ་ཞིག་དེ་འདུག་དེ་ནི་ནང་ལོགས་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ཆོས་བསྟན་དེ་མཐའ་གསུང་སྐད་གོ་མཁན་ཆགས་སོང་རེད་ཁོང་། དེ་འོང་འཕགས་པ་ག་རེ་ཟེར་གི་རེད། ད་ལྟ་སློབ་དཔོན་དབྱིག་གཉེན་རང་རྒྱུད་ཀྱི་སྡིག་པ་ཐམས་ཅད་སྤོང་གསུངས་པའི་རྒྱུ་མཚན་དང་། དད་པ་དང་སྙིང་རྗེ་ཆེན་པོ་དེ་སྐྱེ་གསུངས་པའི་རྒྱུ་མཚན་དང་། དད་པ་ཡིད་ཆེས་ཁོང་ལ་སྐྱེ་གསུངས་པའི་རྒྱུ་མཚན་ལ་བརྟེན་ནས་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མཇལ་ཐུབ་ཀྱི་ཡོད་མ་རེད་དེ་གསུང་ཐུབ་ཐུབ་མཁན་བྱུང་བ་རེད། དེ་ནས་ད་རུང་ལ་ཁོང་ལ་དད་པ་ཞིག་རྗེས་འདེད་བྱས་འདུག་དེ་མཐའ་འཕགས་པ་སྤྱན་རས་གཟིགས་སྐུ་དངོས་པོ་མཇལ་གསུངས་པ་ཅིག་འཕགས་པ་དབྱིག་གཉེན་སློབ་དཔོན་དབྱིག་གཉེན་ཞིག་མཇལ་ནས། མཇལ་འགྲོ་བ་དེ་ལ་བརྟེན་ཉི་མ་གཅིག་ནི་དེ་ནི་སློབ་དཔོན་ཐོགས་མེད་ནི་མདུན་མ་ན་བསྡད། འཕགས་པ་ཐོགས་མེད་འཕགས་པ་སྤྱན་རས་གཟིགས་ནི་མདུན་གོང་ཡ་ཡི་བསྡད། ཁོང་གཉིས་དཔོན་སློབ་གཉིས་དེ་ནི་ཆོས་འཆད་ཉན་ཞིག་བསྡད་པ་དེ། དེ་ནི་སློབ་དཔོན་དབྱིག་གཉེན་གྱི་སྐུ་དངོས་སུ་མིག་ཁྲ་ཁྲ་གིས་མཐོང་འོང་དུས་ཙ་ནི་དེ་ནི་དད་པ་ཧ་ཅང་སྐྱེས་ནས་ང་གི་ཤ་ཉེ་ཆེ་བ་ང་གི་ད་ག་རེ་ཟེར་གི་ཞེ་ས་མ་དགོས་ན། ཁོང་རང་གི་ཤ་ཉེ་ཆེ་བ་རེད། སྐུ་མཆེད་ཆེ་བ་སློབ་དཔོན་ཐོགས་མེད་འཕགས་པ་ཐོགས་མེད་ལ་དད་པ་དངོས་སུ་སྐྱེས་ནས། ད་ནས་བཟུང་སྟེ་ཁྱོད་རྩོད་པའི་རྒོལ་བ་བྱེད་ཀྱི་མེད། ཁྱོད་ཀྱི་ཅི་གསུང་བཀའ་སྒྲུབ་བྱེད་ཀྱི། ཁྱོད་ཡེ་ཤེས་ལྷ་གི་རྗེས་སུ་སེམས་ཚར་མཁན་ཅིག་དང་ཡི་དམ་ལྷ་དངོས་སུ་འགྲུབ་ཚར་མཁན་ཡིན་ཟེར་བ་དེ་ངོ་མ་རེད་འདུག་ཟེར་ནས་དེ་ཁོང་རྗེས་མ་ཐེག་པ་ཆེན་པོ་ལ་ཞུགས། སློབ་དཔོན་ཐོགས་མེད་ཀྱི་དགེ་ཕྲུག་བོ་ཆགས་པ་རེད། དེ་ནས་སློབ་དཔོན་ཐོགས་མེད་ལ་ཡར་ཞུ་སོང་ཞུ་ནས་སློབ་དཔོན་དབྱིག་གཉེན་གྱིས་ད་ང་ཚེ་འདི་ཉིད་ལ་ཕལ་ཆེར་ཐེག་པ་ཆེན་པོའི་ཆོས་སྡེ་ལ་མཁས་པ་ཆེན་པོ་ཁྱོད་འདྲ་པོ་ཅིག་བྱུང་ཐུབ་ཀྱི་མ་རེད་དེ། སྐྱེ་བ་རྗེས་མ་ལ་ཡིན་གཅིག་མིན་གཅིག་གི་ཐེག་པ་ཆེན་པོའི་ཆོས་ཐམས་ཅད་ལ་མ་སྦྱངས་པ་དེ་ཤེས་ཐུབ་མཁན་ཅན་གྱི་དེ་བྱེད་དགོས་ཀྱི་འདུག་ད་དེ་གང་དྲག་གི་རེད་ཟེར་བྱས་ནས་དེ་ནས་ཡར་ཞུ་དུས། དེ་འཕགས་པ་ཐོགས་མེད་ཀྱིས་གསུངས་པ་རེད། ཁོང་རང་སྐུ་མཆེད་ཆུང་བ་ལ་ད་ཁྱོད་རང་དེ་འདྲས་བྱེད་དགོས་བསམ་ན། ཁྱོད་རང་ཉི་མ་གཅིག་ལ་ཉི་མ་རེ་རེ་ལ་ད་ཁ་འདོན་བྱས་ནས་མདོ་སྡེ་བརྒྱད་སྟོང་པ་འདི་ཉིན་རེ་ཚར་རེ་རྩ་ནས་མ་ཆོག་པ་བྱས་ནས་ཁ་འདོན་བྱེད་ཤོག་དང་། ཚེ་འདི་ཉིད་ཀྱི་ཚེ་སྨད་ལ་ཁྱོད་མཁས་པ་ཆགས་ཀྱི་རེད་ལ། ཚེ་འདི་ཚེ་སྨད་ལ་མཁས་པ་མ་ཆགས་ན་སྐྱེ་བ་རྗེས་མ་ཁྱོད་ཐེག་པ་ཆེན་པོའི་ཆོས་ལ་ཡང་འབད་མི་དགོས་པ་ཁྱོད་སྦྱོང་མི་དགོས་པ་ཤེས་མཁན་བྱུང་བ་རེད་ཆགས་ཀྱི་ཡོད་བསམ་ནས་དེ་སློབ་དཔོན་ཐོགས་མེད་ཀྱིས་ལུང་བསྟན་གནང་བ་ལ་བརྟེན་ནས་ཉི་མ་དེ་ནས་བཟུང་སྟེ་དམ་བཅའ་བཞག་ནས་ཐོགས་མེད་ཀྱི་སྐུ་མདུན་ཤ་ཉེ་ཆེ་བའི་སྐུ་མདུན་ནས། ཁས་ལེན་དམ་བཅའ་བྱས་ནས་དེ་ནི་སློབ་དཔོན་དབྱིག་གཉེན་ཁོང་རང་ཚེ་སྨད་སྐུ་ཚེ་སྨད་ལ་ཐེག་པ་ཆེན་པོ་ལ་ཡོངས་སུ་ཞུགས་པ་མ་ཟད་པའི་མདོ་སྡེ་བརྒྱད་སྟོང་པ་ཉིན་རེ་ཚར་རེ་རྩ་ནས་ཆད་མ་བཅུག་པ་སྐུ་ཚེ་དེ་ལ་འདོན་བསྡད་རེད། ཁ་འདོན་བྱས་ནས། ཁ་འདོན་བྱས་ནས་འདོན་འདོན་གཉིས་ཀྱིས་དེ་ནི་ཡར་མར་དེ་ཀུན་ནི་མདོ་སྡེ་བརྒྱད་སྟོང་པ་ཆ་ཚང་བློ་ཐུག་ཐུག་ལ་བློ་ཐུག་ལ་འདོན་ཐུབ་མི་ཤེས་ནས་འོ་དེ་འདྲས་སུ་ཆགས་སོང་བ་རེད། དེ་འདོན་གྱིན་འདོན་གྱིན་བསྡད་ནས་ཡོད་པའི་སྐབས་སུ་དེ་ནི་སློབ་དཔོན་དབྱིག་གཉེན་གྱིས་ད་ཁ་འདོན་མདོ་སྡེ་བརྒྱད་སྟོང་བརྒྱད་སྟོང་ཚར་རེ་ཉིན་རེ་བརྒྱད་སྟོང་ཚར་རེ་འདོན་དགོས་ཀྱི་རེད། དེ་འདོན་གྱིན་འདོན་གྱིན། ཁོང་ལ་སྲོལ་རྒྱུན་ཅན་གྱི་བྱ་ཕུག་རོན་ཅིག་ཡོད་རེད། བྱ་ཕུག་རོན་ད་ང་རང་ཚོ་ཁ་སྐད་ཀྱི་བྱ་མུ་གུ་ཟེར་གྱི་རེད། བྱ་མུ་གུ་དང་བྱ་ཕུག་རོན་ཟེར་ནས་དཔེ་ཆ་ནང་ལོགས་ལ་ཕུག་རོན་ཟེར་ཡོད་པ་རེད། བྱ་ཕུག་རོན་ཅིག་དེ་ན་གསོ་གིན་གསོ་གིན་དེ་ལ་ལྟོ་སྤྲད་ཆུ་བླུད། དེ་ནས་དེ་ན་ཉལ་གིན་ཉལ་གིན་དེ་དེའི་མདུན་ནས་ལ་ཁོང་གི་མདོ་སྡེ་བརྒྱད་སྟོང་པ་འདོན་བསྡད་དུས། དེ་ནས་བྱ་ཕུག་རོན་དེ་ཡར་མར་དེ་ཁོ་ད་ཅིག་ཁོ་དད་པ་ཞིག་བྱས་ནས་ཉན་ཡོད་མ་རེད། དོ་སྣང་དང་ཡིད་ཆེས་བྱས་ནས་ཉན་ཡོད་མ་རེད་དེ། ད་ཅི་མི་ཉན་ཁ་མེད་མདུན་དུ་ན་ཅིག་ལྕགས་ཁྲ་འདྲ་ནང་བཙོས་ས་ཅིག་ནང་བཙོས། དེ་ནས་ལྟོ་སྤྲད། དེ་ནས་ཁོང་གིས་དེ་བརྒྱད་སྟོང་པ་དེ་འདོན་འདུག་དུས། དེ་རྣ་འཇོག་ཁོ་ནས་གོ་གོ་གཉིས་ཀྱི་རྒྱུ་མཚན་དེ་དེ་ནས་བྱ་དེ་ཤི་སོང་བ་རེད། བྱ་ཕུག་རོན་དེ་ཤི་འགྲོ་དུས་ཙང་ནས་དེ་ལུང་པ་ཅིག་ལ་སྤུ་གུ་བུ་གཅིག་གི་ལུས་བླངས་སོང་བ་རེད། སྤུ་གུ་ལུས་བུ་གཅིག་གི་ལུས་བླངས་ནས་ཤི་འོང་དུས་ཙང་ནས་ཤི་ཚར་མ་ཐག་ནས་བཟུང་ནས་བདུན་ཕྲག་གཅིག་གཉིས་ཀྱི་མཚམས་ནས་ཡང་དེ་སྤུ་གུ་དེ་བཞིན། ཨ་མ་ལ་སྐད་ཆ་དྲིས་ནས་སྐད་ཆ་བཤད་ནས་ང་གི་སློབ་དཔོན་ག་ན་འདུག་ང་གི་དགེ་རྒན་ག་ན་འདུག་ཟེར་ནས་དེ་ན་ཨ་མ་ལ་སྐད་ཆ་དྲིས་པ་རེད། དེ་ཕ་མ་གཉིས་ཀྱིས་ད་སྤུ་གུ་འདི་ཁ་རོག་གེ་སྤུ་གུ་དཀྱུས་མ་གཅིག་ནི་རེད་མི་འདུག་ཡང་ན་ལྷ་གཅིག་ཡིན་ས་རེད། ཡང་ན་བདུད་གཅིག་ཡིན་ད་རེད། བཟང་ངན་གང་མོ་རེད་མ་གཏོགས་ཁ་རོག་མི་གཅིག་མ་རེད་ཟེར་ནས། དེ་ནས་རྗེས་མ་ཁྱོད་ཀྱི་སློབ་མ་སློབ་དཔོན་སུ་ཡིན་དགེ་རྒན་སུ་ཡིན་ཟེར་ནས་ཕར་དྲིས་དུས་དེ་སྤུ་གུ་དེ་གིས་ང་གི་དགེ་རྒན་ལ་སློབ་དཔོན་དབྱིག་གཉེན་ཟེར་གྱི་ཡོད། ཡིན་གཅིག་མིན་གཅིག་ང་དེ་ཐུག་ཁར་འགྲོ་དགོས་ཟེར་ནས་དེ་མཚན་ཡང་ངུ་ཉིན་གུང་ཡང་ངུ་དེ་རྐྱང་རྐྱང་ཟེར་བསྡད་ཀྱི་ཡོད། དེ་མཐར་ཕ་མ་གཉིས་ཀྱིས་དེ་ནི་སློབ་དཔོན་དབྱིག་གཉེན་ཟེར་བ་གང་ན་ཡོད་གང་ན་ཡོད་ཟེར་ནས་དེ་དྲི་གིན་དྲི་གིན་བྱས་ནས་དེ་མཐར་སློབ་དཔོན་དབྱིག་གཉེན་སྐུ་མདུན་ལ་སྤུ་གུ་བྱིས་པ་དེ་ཁུར་ནས་ཕ་མ་གཉིས་སླེབས་འོང་བ་རེད། དེ་ནས་མདུན་དུ་སླེབས་མ་ཐག་ནས་བཟུང་སྟེ་ང་གི་བྱ་ཕུག་རོན་འདི་ལ་སླེབས་སོང་གསུངས་ནས་དེ་སློབ་དཔོན་དབྱིག་གཉེན་ཞུ་བ་ཧ་གོ་དོན་རྟོགས་ནས་དེ་ཁོང་གིས་ཐུགས་བརྩེ་བས་ཡོངས་སུ་འཛིན་ཕྱག་ཏུ་བླངས། དེ་ནས་བཟུང་སྟེ་ལོ་བདུན་གྱི་བར་དུ་ལ་ཕ་མ་གཉིས་པོ་ལ་མར་བཏང་། ཁྱེད་གཉིས་ཀྱིས་གསོ་སྐྱོང་བྱེད་རོགས་གྱིས། ལོ་བདུན་གྱི་མཚམས་ནས་ང་གི་ཡར་སྤྲད་རོགས་གྱིས། ང་རང་བྱ་ཕུག་རོན་ཡིན་གསུངས་ནས་དེ་ནས་སློབ་དཔོན་དེའི་སྤུ་གུ་དེ་དེ་ནས་ཁོང་ལ་ཡར་ལོ་བདུན་གྱི་མཚམས་ནས་སློབ་དཔོན་དབྱིག་གཉེན་མདུན་དུ་བཞག་པ། སློབ་དཔོན་དབྱིག་གཉེན་གྱི་སློབ་མ་གྱུར་དུས་ཙ་ནས་དེ་ཚེ་སྨད་ལ། དེ་གི་བྱ་ཕོ་རེངས་དེ་གི་ཡང་སྲིད་ད་སྤུ་གུ་དེ་ལ་སློབ་དཔོན་བློ་གྲོས་བརྟན་པ་ཟེར་གྱི་ཡོད་རེད། སློབ་དཔོན་བློ་གྲོས་བརྟན་པ་ཟེར་བ་དེ་དེ་ནི་ད་ལྟ་སློབ་དཔོན་དབྱིག་གཉེན་གྱི་རང་ལྷག་གི་མངོན་པའི་གི་སློབ་མ་ཟེར་རྒྱུ་ཅན་དེ་ཡིན་དུས་ཙང་ནས་མདོ་སྡེ་8000་པ་རྟག་པ་རེ་གི་ཉི་མ་རྟག་པ་རེ་གི་སློབ་དཔོན་དབྱིག་གཉེན་ཁ་འདོན་བྱེད་པ་དེ་ཐོས་ཐོས་གོ་གོ་ཉན་གི་དེ་སློབ་དཔོན་བློ་གྲོས་བརྟན་པའི་གི་སྐུར་གྱུར། སློབ་དཔོན་བློ་གྲོས་བརྟན་པ་དེ་གི་ཚེ་དེ་ཉིད་ལ་སྦྱོང་བ་ཆེན་པོ་བྱེད་མི་དགོས་པ་ཐེག་པ་ཆེན་པོའི་གི་ཆོས་ཐམས་ཅད་ཀློང་དུ་རྡོལ་ཐུབ་མཁན། ཁྱད་པར་དུ་མདོ་མཚན་ཉིད་ཐེག་པའི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ཐམས་ཅད་ཡོངས་སུ་རྟོགས་ཐུབ་མཁན་ལ་ད་རང་ལྷག་གི་སློབ་མ་ཟེར་འདི་བླ་མ་ལས་ལྷག་པའི་སློབ་མ་ཟེར་འདི་ཅན་གྱི་དེ་འདྲའི་སྐད་གྲགས་ཆེན་པོ་བྱུང་སོང་བའི་གི་ལོ་རྒྱུས་ད་སྔོན་མ་ནས་ཞུས་ཚར་བ་དེ་འདྲའི་རེད། འོ་ད་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་ད་རུང་ཟད་དུ་མེད་པ་ཅན་ཞིག་འདི་ན་མར་བཤད་རྒྱུ་ཡོད་རེད་དེ། ད་དེ་ཙམ་གྱི་ཙམ་ནས་བཞག་རྒྱུ་དེ་འདྲ་ཡིན། འོ་དེ་འདྲའི་ཞིག་ནས་དེ་བྱུང་སོང་པ་ཅན་གྱི་ཡིན་དུས་མདོར་ན། བྲམ་ཟེ་མ་གསལ་བའི་ཚུལ་ཁྲིམས་ཁོང་གིས་བསྟན་པ་ལ་སྙིང་ཐག་པ་ནས་དེ་ནི་ལྷག་བསམ་ལྷོད་མེད་ཀྱི་ཐོག་ནས་སྤུ་གུ་གཉིས་བཟོས། སྤུ་གུ་གཉིས་པོ་དེ་ཡང་དེ་ནི་ཆོས་སྒོ་ལ་ཞུགས། དེ་གཉིས་ཀྱི་སློབ་པ་མཐའ་ཡོངས་སུ་ཕྱིན་ནས་དེ་སངས་རྒྱས་ཀྱི་བསྟན་དར་ཁྱབ་སྤེལ་གསུམ་གྱི་མཛད་པ་ཅིག་བྱུང་ཡོང་དུས་ཙང་ནས་དེ་ནི་དེ་ལྟ་བུ་ཅན་གྱི་སྐད་གྲགས་ཆེན་པོ་ཅན་དེ་བྱུང་སོང་རྒྱུ་ཅིག་དེ་འདྲའི་རེད་གསུངས་པ་རེད། དེ་ཡོང་དུས། རྒྱུ་མཚན་དེས་ན་སྡིག་པ་སྦྱོང་བ་ལ་ཡང་སྙིང་རྗེ་ལས་ལྷག་པའི་གི་ཆོས་མེད་གསུངས་རེད། ད་སྙིང་རྗེ་ཆེན་པོ་འདི་མེད་ཟེར་ན་ད་འདི་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་འཕགས་པ་ཐོགས་མེད་ཀྱིས་ཀྱང་དེ་ནི་ལོ་12་བར་དུ་རྒྱལ་སྲས་བྱམས་པ་མགོན་པོ་བསྒྲུབས་པ་རེད། ད་རུང་སྙིང་རྗེ་ཆེན་པོ་འདི་བཅོས་མ་མ་ཡིན་པ་བཤད་མ་ཚར་བ་རེད། དེ་བཤད་མ་ཚར་བའི་རྒྱུ་མཚན་དེ་ལ་བརྟེན་ནས་འཕགས་པ་ཐོགས་མེད་ཡང་ཞག་བརྒྱ་བསྡད་ན་ངོ་མ་ཤེས་པ་རེད། དོན་མ་རྟོགས་པ་རེད། འོ་དེ་ལྟ་བུ་ཅན་གྱི་རེད། དེ་ནི་མཐོང་སྤང་དང་སྒོམ་སྤང་ལ་སོགས་པ་སྤོང་བ་ཞེས་པ་ལ་ད་སྙིང་རྗེ་ཆེན་པོ་འདི་མ་བྱས་ན་དེ་སྤོང་ཐབས་མི་འདུག་བ། དེ་ལྟ་བུ་ཅན་གྱི་ནི་དེ་ནི་སྡིག་པ་སྤོང་བ་ཞེས་པ་ལ་འདི་ལས་གལ་ཆེ་བ་ཅན་གྱི་མེད་གསུངས་ནས། ད་ག་སྙིང་རྗེ་ཟེར་མི་ད། ཆོས་སངས་རྒྱས་ཀྱི་འབྲས་བུ་ཐོབ་དགོས་ཀྱི་ཡོད་ན་ཆོས་མང་པོ་ལ་བསླབ་མ་ཐུབ་ན་འགྲིག་གི་རེད། ཆོས་སྐྱ་ཡིག་ལ་སློབ་ཆོག་དེ་གང་ཡིན་ཟེར་ན་སྙིང་རྗེ་ཆེན་པོ་འདི་ཁོ་ན་ཡིན་གསུངས། བསྟན་པ་བདེ་བར་གཤེགས་པའི་ཐག་བཅད་འདུག་འོ་དེ་འདྲའི་ཅན་གྱི་རེད་གསུངས་པ་ཅན། འོ་ད་དེ་རེད་འདུག་ད་དེ་རིང་དེ་ཙམ་ལ་བཞག་རྒྱུ་མ་གཏོགས་ཚར་ས་མ་རེད།